དང་ད་ལས་ཚར་ཟིན་པ། ད་འདི་ཅར་ཇི་བྱེད་པ་རེད། ཅར་ཇི་མ་བྱས་ན། དེ་གློག་ཤི་ག་བྱས་ན་དཔེ་ས་རོ། དེ་ཚོ་གཞིས་ཆགས་གློག་བརྟན་པོ་མི་འདུག་དེ་ཡན་དེ། ཅར་ཇི་མ་བྱས་ན་ཡོང་ས་མ་རེད། ཡ་ཡ། ཧ་རོ་ཡ། ད་རྣམ་པ་ཚོ་ལ་གོང་ཁེ་མེད་པ་ཞིག་ད་དེ་རེད། ཨོ་ཡ་ཆོ། ཏེས་གོ་འདི་གློག་ཏེས། ཨོ་འདི་འདྲ་རེད་ཤག་གོང་ཁེ་མེད་པ་ཟེར་ཤག་ཞེས་ད་འདི་སེར་པོ་ཞིག་རང་མི་འདུག་རེད། ད་དེ་རིང་ཁོ་ཧྥ་རའི་ཅིག་བཟོས་སོང་། ཌྲའི་ཧྥ་རའི། Onion, tomato, chili, rice, pulao. Onion, tomato, green chili, rice, pulao. The लावा, अब दहाड़ेगा नेटफ्लिक्स पर छावा। 0806698545 पर free missed call देकर नेटफ्लिक्स को सब्सक्राइब करो और तैयार हो जाओ। छावा, coming soon. འདི་སོ་ནི་ཞིག་དང་། སོ་ནི་ད་འདི་ཌན་སི་འདི་ཌན་སི་ལ་ལས་ཡ་རེད། སུ་པར་ཌན་སར་རང་ཌན་སི་ཌན་སི་སུ་པར་ཌན་སར། ཨོ་འདི་ཚོ་བཤད་ད། ཡ་ད་ཞལ་ལག་ཅིག་ཟ་འོང་མ་རེད་རྣམ་པ་ཚོ། ཁ་ལག་ཅིག་ཟ་ཤག་ཧྥ་རའི་རའི་སི་དེ། དེ་བང་ཤང་བྱས། མ་སལ་དེ་བྱས། ལག་པ་དེ་བྱས། དམག་ཁང་གི་ཊི་ཤར་དང་བོད་གཞུང་དམག་ཁང་གི་སྤྲད་བཞག་པ་དང་ལུས་རྩལ་དང་དེ་འདྲ། འོ་འདི་ཞུ་ཡན་འདི་རྣམས་རེད། དཀོན་མཆོག་རྡོབ་རྡོབ་གཟུགས་པོ་ཡག་པོ་ཞུས་འདུག་ག་ནས་རག་ཡིན་ན་བསམ་ཡ་ཆོག་པ། དེ། དམག་ཁང་ལ་ལོ་14་དཀའ་ལས་ཞེ་པོ་བརྒྱབ་པ་རེད་ད། འོ་འདིའི་བཀའ་དྲིན་ད་ལྟ་གཟུགས་ཡག་པོ་བསྡད་ཡ་འདི་རེད། དང་ཐོག་དམག་མི་གི་བཀའ་དྲིན་གཟུགས་པོ་ཡོང་བ་དང་། ཁ་ཅིག་ང་ཚོ་དམག་མི་ཡིན་པའི་སྐབས་སུ་ར་ཁ་མང་པོ་བསད་ཚར་བ། མང་པོ་ཅིག་ཡ་མ་བྱེད། ཤུགས་མང་པོ་ལས་ཀ་མང་པོ་བྱེད་ཚར་བ་མ་ང་རང་ལ་ཨེག་སར་སའིས་འོ་འདི་བཀའ་དྲིན། ད་གཟུགས་པོ་བདེ་ཡ་བདེ་ག་ར། ཁ་ལག་དཔེ་ཞིམ་པོ་འདུག་ད་དེ་རེད། སོ་སོ་ནང་ལ་བཟོས་ནས་ཟ་ཐུབ་པ་དེ། དེ་རེད་ད་རྩེ་གྲ་དངོས་གནས། འཕྲོད་བསྟེན་ལ་གང་ཡིན་འདི་ཡིན་ཕན་པོ་དངོས་གནས། འོ་དེ་མོ་ཕྱི་ལོགས་རྐྱང་རྐྱང་ཟ་དེ་འདྲ་གོ་ཡོང་ར། མཚམས་མཚམས་ཕྱི་ལོགས་ཟ་རྒྱུན་ཆད་དེ་ཚོ་ཟ་ཁང་ཟིན་དུ་དཀའ་ལས་རྒྱག་དགོས་ར། དཀའ་ལས་རྒྱག་ཁོང་ཚོ་ད་ཕྱིན་མཚམས་མཚམས་ལ་རྟག་པར་ཟ་ཡོད་མ་རེད། ཟ་ཁང་དེ་ཚོ་ལྟོ་གོས་དོན་དག་ལ་ཡང་མི་ལ་ཞལ་ལག་དེ་ཚོ་ཕར་ཚུར་བཙོང་བྱས་ནས་པེ་ཤ་བཟོ་ར་སྙིང་རྗེ། དེ་ཡང་དེ་ཚོ་མཚམས་མཚམས་འགྲོ་དགོས་པས་རྟག་པར་ཁྲལ་རེ་འགྲོ་དགོས་འགྲོ་ཡ་མ་རེད། སུས་ནང་བཟོས་ཡོང་གི་འདུག་ཕྱི་ལོགས་འགྲུལ་པ་ཞིག་སླེབས་པའི་ནང་ལ་ཡག་གི་རེད་མ་གཏོགས་ཁ་ཤས་འགྲུལ་པ་ནི་ཁ་ལག་བཟོས་ཉོ་བྱས་ནས་ཕྱི་ལོགས་ཁྲིད་འགྲོ་འདུག་དེ་ཡག་པོ་མ་རེད། ནང་ནས་ཁ་ལག་ཡག་པོ་བཟོས་ཅི་ཀིན་ར་ལུག་ཤ་ག་རེ་བཟོ་དགོས་ནས་ཧོ་ནས། ད་སོ་སོ་ལ་ཕན་ཡོན་གྱི་དཔའ་བེར་ད་ཡ། ཁ་ཆེ་ད་སྟོང་པ་འདི་འདྲ་ན་ཞེ་དྲག་ཞེ་དྲག་གི་བཟོ་མ་རེད། ཡང་རྣམ་པ་ཚོ་འདི་ཞུ་གི་མ་རེད། ཁེ་ཡ་མེད་སྟོང་པ་འདི་གསུང་གི་མ་རེད་ད། འདི་དང་སུད་སི་དུ་ན་འཆམ་ལོས་ཡོད་རེད་བ། གྲོགས་པོ་ཡིན་ན་གྲོགས་པོ་འཆམ་ལོས་ཡོད་རེད། ཧའི་བའི་བྱེད་ཡ་དང་ཡང་གྲོགས་པོ་དངོས་གནས་གཏིང་གི་འཆམ་པོ་དང་དེ་འདྲའི་དུ་ན་བརྩེ་བ་ཡོད་དོན་དེ་འདྲ་ཡིན་ན། ཨ་ཅང་ཅང་ཕ་མ་གཅིག་ནས་ཞིག་གང་དང་ཆིག་པ་གལ་ཆེན་པོ་ཞིག་རེད་ད། ཚེ་འདི་ལ་ཆེན་པོ་དང་ཚེ་རྗེས་མ་ལ་དངོས་གནས་ངོ་ཚ་ཆོག་རེད། འོ་འདི་རེད། རྣམ་པ་ཚོ་སྐུ་ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་ཞུ་ཡས་ནས་ཉིན་གུང་ད་ཕྱིན་ཚར་བ། ད་ང་ཚོ་རྒྱ་གར་ས་ཐོག་གི་ཐོག་ནས་ངས་བཤད་དགོས་པ་དེ་རྣམ་པ་ཚོ་ལ་ཡང་ཁྱོད་རང་ཚོ་ཕྱི་ལོགས་ནས་ཡུལ་གྲུ་ཁག་བྱུང་བའི་དུས་ཚོད་ཡང་ཕྱི་རྒྱལ་ཡུལ་གྲུ་ཁག་བྱུང་བའི་དུས་ཚོད་ཞོགས་ཀས་ཉིན་གུང་ཡང་ཅི་དང་ཁ་ཚ་ཉིན་རྒྱབ། ཉིན་གུང་། ཞོགས་ཀས་ཟེར་ཉིན་གུང་ཟེར་བཞིན་ཡང་ཁ་ལག་ཟས་ནས་གཅིག་ཡོད་ར། ཉིན་རྒྱབ་ཟེར་ཉིན་གུང་བར་གཅིག་ཡོད་ར། འོ་འདི་ཉིན་རྒྱབ་ཟེར་ཞོགས་ཀས་ཞོགས་ཀས་ར། འོ་འདི་ཞུ་བའི་ནང་རྣམ་པ་ཟེར་ཉིན་གུང་ཉིན་རྒྱབ་ཟེར་ག་རེ་བཤད་དགོས་ན་ཟེར་ཡང་བརྗོད་ར། ཉིན་གུང་ཟེར་ཏེ་ཁ་ལག་ཟས་པའི་རྗེས་ལ་ཨཕ་ཊར་ནུན་ཉིན་གུང་འོ་འདི་རེད། ཉིན་རྒྱབ་ཟེར་ཏེ་ཆུ་ཚོད་3་པ་ཡོལ་ནས་འདི་ལ་ཉིན་རྒྱབ་ཟེར། མཁྱེན་སོང་རྣམ་པ་ཚོ། འོ་འདི་ལ། རྣམ་པ་ཚོ་འོ་འདི་ཟེར་ནས་བཤད་ད་ད་ལྟ་ང་རྣམ་པ་ཚོར་དགོང་དྲོ་འདི་འདྲ་བྱས་དེ་རེད། ཞལ་ལག་དེ་ཟ་ཚར་བའི་རྗེས་ལ། ང་ལྟད་མོ་ལྟ་ཡ་རེད་བ། དེ་འདི་འདི་སོ་ནི་ལྟ་ཡ་རེད། Dance India Dance Super Dancer རེད། འོ་འདི་ལྟད་མོ་ལྟ་ཡ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་བརྙན་ཐུང་སྒོ་རྒྱབ་ཡིན་ད། ཨ་ནི་རྗེས་ལ་བཏང་གི་ཨ་ནི་ཡིན་ནའི། ཧ་གོ་ཡ་ག་རེ་དགོས་མེད། སབ་སི་ཀ་རའིབ་དེ་བྱེད་ཡ་དེ་མ་བྱས་པའི་གནང་རོགས་གནང་། ཨ་ཡ་ཨ་ནི་སང་ཉིན་ནས་ངས་ཅིག་འདི་བཟོས་ཡ་ད། ག་ཚ་ད། ང་ཚོ་བར་ཀོཌ་ཟེར་བ་ཞིག་བཟོས་ཡ་ཡོད་རེད་བ། དེ་འདྲ་བྱས་ནི་ངེད་ཀྱི་བརྙན་ཐུང་ནང་རྣམ་པ་ཚོ་ལ་ཡ་དུ་བཏང་གི། འདི་ནས་ཁྱེད་རང་ཚོ་གི་ཡང་ན་བསམ་བློ་བཏང་བྱས་བར་ཀོཌ་འདི་ནས་ཁྱེད་རང་ཚོ་སྒོར་མོ་1་བླུགས་ནས་འདྲ་སྒོར་མོ་5་བླུགས་ནས་འདྲ་ག་ཚོད་བླུགས་ནས་ཁྱེད་རང་ཚོ་འདོད་པ་དང་ཡང་ངས་འཁྲབ་སྟོན་འདི་འདྲའི་འཁྲབ་ཅིག་སྒྲུང་འདྲ་བཤད་འདི་གནས་ཚུལ་འདི་འདྲའི་ཐོག་ལ་ཡང་ཁྱེད་རང་ཚོ་དགའ་པོ་བྱས་ནས་ཡང་འདུག་སེ་བྱས་ཡང་བར་ཀོཌ་ནང་ཕེབས་ན་ཐུགས་རྗེ་ཆེ་ཞུ་གི་ད། འོ་འདི་བྱས་ན་རྣམ་པ་ཚོ་ད་ལྟ་བར་དུ་ངས་དེ་བཞག་ཐུབ་མ་སོང་སྟེ། རྣམ་པ་ཚོ་ཁ་ཤས་ཀྱིས་དེ་འདྲ་བཞག་གི་འདུག་ཨ་ནི་ང་ལ་དེ་འདྲའི་ལན་འདྲ་བོ་ཞིག་སླེབས་སོང་། དེ་འདྲ་བྱེད་དགོས་ངས་བྱེད་དགོས་ཟེར་ནས་མང་པོ་ཞིག་འདུག་ཡིན་ནའི་ད་ངས་བྱེད་ནས་ཅིག་འགོ་བཙུགས་ན་བསམ་དྲན་གི་འདུག་འདི་གང་ཡིན་ཟེར་ན་སོ་སོའི་ཊེ་ལེན་ཊི་སྟོན་པའི་གི་རྣམ་པ་ཚོ་དགའ་ནས་སྤྲད་པའི་འདིར་ད། འདི་ཡང་ངེད་ཀྱི་ལམ་ཁ་དེ་འདི་དེ་འདྲ་བྱེད་ཀྱི་འདི་འདྲ་མ་རེད་ད། སློང་གཡོག་སྐད་ཆ་མ་རེད་ད། སོ་སོ་རང་གི་ཊེ་ལེན་ཊི་འཇོན་པ་འདི་གི་ཕར་ཕྱོགས་ཀྱི་བསམ་ཤེས་དྲན་བྱེད་སྙིང་རྗེ་ཁོ་ཡག་པོ་འཁྲབ་གི་འདུག་དགའ་བའི་ཐོས་ནས་ནི་སྒོར་མོ་10་འདྲ་བོ་དང་སྒོར་མོ་5་འདྲ་བོ་དང་། དེ་འདྲའི་ཡུ་རོ་ཡིན་ན་5་འདྲ་བོ་2་འདྲ་བོ་1་འདྲ་བོ། ཌོ་ལར་ཡིན་ན་1་2་འདྲ་བོ་དེ་འདྲ། འོ་དེ་འདྲ་ངས་བར་ཀོཌ་ནང་བཏང་ན། དེར་ཞོན་དང་ངས་ཁྱེད་རང་ཚོ་ག་རེ་ནས་ཨེན་ཊར་ཊེན་མེན་ཊི་ཡར་ཡར་བཏང་ཨེ་ཤོག་ང་འདི་སླེབས་ན། འདི་འགྲོ་སོང་དེ་ཁྱེད་རང་ཚོར་བཏང་གི་རེད་མ་གཏོགས་ང་རང་ཟ་ཡ་མ་རེད་ད། དེ་ངས་ས་ཆ་ཁྱད་མཚར་དེ་འདྲ་ཕྱིན་ནས་སྐྱིད་པོ་ས་ཆ་དེ་བ་སྟོན་བྱས་དེ་འདྲ་ལ་ངས་འཁྲབ་སྟོན་ར་བྱས། ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་སྐྱིད་པོ་བཟོ་ཡ་ཆེད་དུ་ངས་འདི་གི་འཆར་གཞི་ཡོད་ད་དེ་འདྲ་ཞིག་འོ་འདི་འཆར་གཞི་དེ་ག་རེ་ཁྱེད་རང་ཚོ་ཤུགས་རྒྱབ་མ་རྒྱབ་རེད། ད་ག་རེད་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་དགོངས་འགལ་མེད་པ། ཨ་ནི་ངས་ད་ལྟ་ཏོག་ཙམ་ཁྱེད་རང་ཚོ་འགྲེལ་བཤད་མང་པོ་བསྐྱོན་པ་ཡིན། ཡང་འདི་ཐོག་ལ་མ་དགའ་བྱུང་ན་དགོངས་དག་ཐུགས་བདེན་ཞུ་ཡིན། དགའ་བསུ་བྱུང་བ་ཡིན་ན་ནི་ གཅིག་གཉིས་ཟེར་བར་སྐོར་ནམ་ས་འདུག་རྡོག་རྡོག་དཀར་པོ་ཐག་ལ་བྱ་བ། འོ་དེ། མ་རེད། འདི་ཡིན་ཙམ་ང་ལས་ཡོད་པ་བྱས། ཁྱེད་རང་ཚོ་དེ་དགའ་བསུ་ཡོད་པ། ང་ལས་གཅིག་གི་འགྲོ་སོང་ཡོད་པ་བྱས། འོ་འདི་རྣམ་པ་ཚོ་ནས་ཞུ་ཡ་ཡིན་བསམ། ཐག་ཚིག་ནས་ཞུ་ཡ་དེ་ཡིན་ཏེ། ཡིན་ནས་ད་ད་རིང་ངས་གཅིག་ལབ་ཟིན་ན་བསམ་དྲན་བྱུང་། འོ་འདི་ཡིན་དུས་ཙམ་པ་ན། ཁྱེད་རང་ཚོ་གི་མཐོང་མཐོང་གོ་རེད། ངས་ཇོབ་ག་འདྲ་ལབ་ཡོད། ངས་ཡང་སྤྱི་བཏང་གི་རྩལ་ཐོག་ལ་བཤད་པའི་རྩལ་ཐོག་ལ་བཤད་སྟངས་ག་འདྲ་བཤད་ཀྱི་ཡོད་མེད། མ་ཟད་དེ་ཕ་མ་དང་སྤུན་ཀྱག་བར་ག་འདྲ་ག་འདྲ་འགྲོ་སྟངས་ག་འདྲ་བཤད་ཀྱི་ཡོད་མེད། ཡ། རྒྱ་འདྲེ་རུ་ཤོར་བ་ནས་སྐྱེ་དམན་ཁྱོ་ག་བར་ག་རེ་བྱས་མེད། སུ་གི་ནོར་འཁྲུལ་ཡོད་མེད། ནོར་འཁྲུལ་དེ་གང་ལ་ག་རེ་བཤད་དགོས་མེད། དེ་འདྲ་གི་མང་པོ་ཞིག་ངས་གོ་རྒྱུ་བཏང་ཡོད། ཡང་ཚོ་ལ་ཡུ་ཊུབ་དེ་འདྲ་བཏང་བཤད་འདྲ་ཁ་ཤས་ཀྱིས་དེ་འདྲ་འབྲི་གི་འདུག་ཁ་ཤས་དེ་སྣང་བ་འགྲོ་མ་འགྲོ་ཡང་ཁྱད་མཚར་དེ་བྱེད་ཀྱི་རེད་བ། དེ་སུ་སྣ་མིན་སྣ་ཚོགས་སུ་སོ་སོ་གི་འགྲོ་སྟངས་རེད། མི་ཚང་ཚང་མ་གཅིག་ནས་ཤོད་མ་ར་སེམས་པོ་ར་ཁ་ཁ་རེད་བ། འོ་དེ་རེད། སེམས་ཀྱི་འགྲོ་སྟངས་ཁ་ཁ་རེད། སེམས་པ་གཅིག་རེད། མི་ཚང་མ་སེམས་གཅིག་རེད་བ། དེ་བྱེད་སྟངས་པོ་ར་ཁ་ཁ་འགྲོ་བ་ད། སེམས་པ་མི་ལུས་ཞིག་མི་ལུས་ལེན་སེམས་པོ་ར་གཅིག་རེད་བ། ད་སོ་སོའི་སེམས་པ་དེ་འགྲོ་སྟངས་ཁ་ཁ་ཁ་འགྲོ་བ་ར། ང་ལས་སེམས་ཡོད་ཁོ་ལས་སེམས་སེམས་གཉིས་ཀ་གཅིག་རེད། ཡིན་ནའི་འགྲོ་སྟངས་སོ་སོའི་ཁ་ཁ་རེད། བཤད་སྟངས་ཁ་ཁ་རེད། ཡིན་བྱེད་སྟངས་ཁ་ཁ་རེད། འོ་དེ་ཁ་ཁ་རེད། ད་སེམས་པ་ཟེར་དེ་ཚང་མ་གཅིག་རེད། སེམས་གཅིག་མ་གཏོགས་སེམས་གཉིས་གསུམ་ཡོད་མ་རེད་བ། འོ་འདི་ཞུ་གི་རེད། དེ་ཡིན་དུས་རྣམ་པ་ཚོ་དགའ་དགའ་འཁྲུལ་འཁྲུལ་ཐོག་ནས་ཨ་ནི་གཅིག་གཉིས་གསུམ་བཞི་ལྔ་ལབ་ཡ་བྱས་ར། ཨ་ནི་ང་ཡིན་ན་གཅིག་སྒོ་འཁྱག་ཟིན་འགྲོ་ཡ་བྱས་བ། ངའི་སྣུམ་རིལ་འདྲ་བོ་དོན་ཡ་གཅིག་ཡོད་རེད་བ། མ་རེད། སྦག་སྦག་ཡ་མ་རེད། ཁྱེད་རང་ཚོ་ད་ལྟ་ཕྱིན་སྣུམ་རིལ་རེ་ཐོན་བྱས་ཏེ་ང་ཡི་སྐྱིད་པོ་ཡོད་རེད་བ། ཁྱེད་རང་ཚོ་འདི་ན་ཞིག་ཨ་ནི་འདི་ན་ཞིག་ངས་སྨོན་ལམ་ཞིག་བརྒྱབ། ཁྱེད་རང་ཚོ་ང་ལ་སྨོན་ལམ། ངས་ཁྱེད་རང་ཚོ་སྨོན་ལམ་བརྒྱབ། ད་ག་གཞི་བཟུང་གི་རྣམ་པ་ཚོ་ཚང་མ་ལ་ནི་ཕེ་མི་ལི་འདྲ་བོ་ཆགས་ནས་སྐྱིད་པོ་ཡོང་ཡ་ཡོད་རེད་བ། འོ་སྐྱིད་པོ་དེ་ང་རང་ཚོ་ནང་ཁུལ་བཟོས་དགོས་རེད་ད། མ་རེད། འོ་དུས་ངས་དཀའ་ལས་རྒྱབ། ཁྱེད་རང་ཚོས་གཅིག་གཉིས་བཏང་ག་ཞིག་འདིར་ད་འགྲོ་སྟངས་རྟག་པར་ཡག་པོ་འདུག་ལབ་ན་ཁ་སྟོང་པ་མེད་པ་བྱེད་མ་རེད། འོ་འདིར་ད་དེ་ངས་ཚང་མར་ཞུ་དང་། ད་ངས་བར་སྐོར་འདི་བཟོས་ཚར་བྱས་ན། ཨང་ཀལ། ཨན་ཊི། ཨ་ནི། སྐུ་ཞབས། མི་སྐྱ་སུ་ཡིན་ན་འདྲ། ཨ་ནི། བཀའ་བློན་རྣམ་པ་ཚོ། སྤྱི་འཐུས་རྣམ་པ་ཚོ། སྤྱི་མི་རྣམ་པ་ཚོ། སྐྱབས་མགོན་རྣམ་པ་ཚོ། ད་འདི་དམིགས་བསལ་ཡོད་ད། འདི་ཚོ་ཡང་མི་རེད་ད། ཚང་མ་མི་རེད་ད། ཡིན་ན་ཡང་འདི་ཚོ་དམིགས་བསལ་ཡང་མི་གི་གཅིག་ལོ་ན་ལ་དཀྱུས་མ་གཅིག་ཁྱེད་ཚོ་ཡང་གཉིས་སུ་འདུག་བ་ཞིག་ན་ཡང་འགྲོ་སྟངས་ཤིག་འགྲོ་བ་ཡང་མ་རེད། ལགས་སོ། རྣམ་པ་ཚོ་ད་ངས་བཀོད་པ་དེ་ཁྱེད་རང་ཚོ་ཆོབ་དང་མཉམ་དུ་ལ་འདུག་ཞུས་པ་ཡིན་རོ། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མས་ད་ལྟ་ཨ་ནི་ཡང་མ་བྱེད་ངས་ཟེར་མི་ཟེར་ངས་ད་ཚང་མ་གི་དཔེ་མ་སྲིད་ང་ལ་རྒྱབ་སྐྱོར་ཡག་པོ་བྱུང་འདུག་འདི་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡིན། ང་ཡིན་ནའི་དཔེ་མ་སྲིད་དགའ་དགའ་འཁྲུལ་འཁྲུལ་ཐོག་ནས་སོ་སོ་ཞལ་རས་དང་གང་ཅི་ཐོག་ནས་དཀོན་མཆོག་གི་འདུག་སྤྱན་རས་གཟིགས་ཁོང་བཀའ་དྲིན་གྱིས་དཔེ་སྐྱིད་པོ་ཞིག་ན་ཚ་མེད་པ་བྱས་ཡག་པོ་ཡོང་གི་འདུག་ནས། ད་གལ་སྲིད་ན་བར་བྱུང་བ་འདྲ་ན་མི་མང་ཚོ་ཡང་ཐལ་མོ་འདུག་བྱ་ཡ་རེད་འདུག་ད། ད་ལྟ་ནས་ཡང་སྔོན་ནས་ཨེཌ་ཝན་སི་ཞུ་གི་འདུག་རྣམ་པ་ཚོ་ལ། ལགས་སོ། ད་ཨ་རི་ཇོབ་ཚར་བ་ཡིན་རེད་བ། སྐུ་ཞབས་ཐུགས་རྗེ་ཆེ། རྣམ་པ་ཚོ་ཚང་མ་ཡག་པོ་འདྲ་པོ་ཞུ་གནང་སོང་། ཐུགས་རྗེ་ཆེ་གནང་ཞུ་ཡིན། སྤུ་གུ་ཡིན་གྱི་ཆུང་ཆུང་ནས་ཡིན་གྱི་ནས་ཀུན་སྙིང་རྗེ། ཡུ་རོ་5་འདྲ་བོ་དེ་འདི་ང་སྤྲད་སོང་། ཀུན་སྤྱོད་དཔེ་དགའ་བོ་བྱུང་ནས་མོ་གོ་ཟེར་ནས། པཱ་ལགས་རང་གི་ལྟད་མོ་ཞུ་ལྟ་གི་ད་ང་པཱ་ལགས་ར་ཕྲེན་ཌི་ལགས་ཅིག་སྙིང་རྗེ། ཡུ་རོབ་སླེབས་རྒྱུ་དེ་ནས་ཨ་མ་དང་པཱ་ལགས་ཆ་སླེབས་རྒྱུ་དེ་ནས་ད་སྤུ་གུ་ཁོ་རང་གི་ཅིག་བལྟས་ད་ཨ་མས་འདི་བྱས་ཡིན་གྱི་ར་སྙིང་རྗེ། ཡིན་ནའི་ད་ཡག་པོ་རེད་བ། དེ་འདྲ་ཀུན་སྤྱོད་ད་ལྟ་དུས་ཚོད་དེ་ལ་སྤུ་གུ་ཆུང་ཆུང་འདི་འདྲ་གི་བསམ་ཤེས་དྲན་ནས་པཱ་ལགས་ཟེར་འདི་སྤྲད་ཁ་བྱེད་པ་དཔེ་རེད་བ། དེ་འདྲ་སོང་དེ་འདྲ་ཁག་པོ་རེད་བ། ད་ངས་ལྟད་མོ་རྟག་པར་ལྟ་གི་ཟེར་བ་སྙིང་རྗེ། ཁོ་ཆོབ་ར་མཐོང་ཁོ་རང་གི་ཕྲག་པ་ཅིག་སྤར་བ་དེ་ར་ངས་ཅིག་སྟོན་ང་ཞིག་ར་འགྲོ་གི་ར་སྙིང་རྗེ། འོ་འདུག་སེ་རེད་ཟེར་འདི་ཕེ་མི་ལི་དང་ཕ་མ་དེ་ཁོ་རང་ཚོ་དགའ་པོ་བྱས་ཟེར་བ་པ་སྙིང་རྗེ། ཐུགས་རྗེ་ཆེ་གནང་ཞུ་ཡིན། བཀྲ་ཤིས་བདེ་ལེགས། ནི་ད་ག་རེ་ཡིན། ལགས་སོ། ནི་རྗེས་སུ་ངས་བར་སྐོར་དེ་རྣམ་པ་ཚོ་བསམ་ཡག་པོ་བཏང་རོགས་གནང་ཞུ་ཡིན། ད་ག་རེ་ཡིན་ད། བཀྲ་ཤིས་བདེ་ལེགས། ཧ་ལོ། ཨོ་རྣམ་པ་ཚོ་ལ་ངས་དེ་ད་ཇུ་ཏོ་མང་པོ་ཞིག་ཁྱེར་ཏེ་ཡོད་རེད་བ། དེ་ད་གོན་ཐུབ་ཀྱི་མི་འདུག་ར། དེ་བཙོང་ཡོད་ན་འོ་ཅི་ནས་བཞག་བཞག་ཡོད། ཨ་ནི་ཉོ་ཡོད་ན་དེ་ཀེམ་གཉིས་པའི་ཚོ་ལ་ཕེབས་རོགས་བྱེད། སྦེལ་ཀོབ་གཞིས་ཆགས་ཀེམ་གཉིས་པ་རེད། ཨོ་དེ་ཚོང་ཁང་ཡོད་རེད་བ། ཨོ་དེ་ལ་ཕེབས་རོགས་བྱེད། ཁྱི་སྨན་ཁང་ཡོད་ས་ཞིག་བ། དེ་གང་དུ་ཚོང་ཁང་ཞིག་དེ་ལ་ཡོད་རེད། ཨ་ནི་ཇུ་ཏོ་ཡག་པོ་ཞུ་བྱོས། ནམ་བར་7་པ་དང་ནམ་བར་8་པ་རེད། ཨ་ནི་གཟིགས་མཁན་ཡོད་ན་ཨ་ནི་ཕེབས་རོགས་བྱེད། ཇུ་ཏོ་ཡག་པོ་ཞུ་ཡོད་ཞུ་ཡ་ཡིན། བྲེན་ཌི་རྐྱང་རྐྱང་རེད། ཇུ་ཏོ་བྲེན་ཌི་རྐྱང་རྐྱང་རེད། ཇུ་ཏོ་ཐེབས་ཆག་དེ་འདྲ་མ་རེད། ཨ་ནི་ཁ་ཤས་ཡང་ཤུགས་ཆེན་པོ་དངུལ་སྤྲད་མ་ཐུབ་དེ་འདྲ་ཡོད་རེད་བ། ཡང་མི་ཚང་མ་ཕྱུག་པོ་མ་རེད་བ། དེ་འདྲ་ཡིན་དུས་ངས་ཏག་ཏག་ཞིག་ངས་གོང་རྒྱག་ཡིན། ཁྱེད་རང་ཚོ་ལ་རྒྱབ་ཡ་ཡིན། འོ་ཡ། ཨོ་རི་ཇི་ནལ་འདི་ཚོ་ལ་སྤྱིར་བཏང་གི་སྒོར་མོ་7000་80000་བྱེད་ཀྱི་འདི་འདྲ་འདི་ཚོ་ལ་ངས་སྒོར་མོ་2000་བྱས། 1800་དེ་འདྲ་རྒྱག་ཡ་ཡིན། གཞན་དག་སྒོར་མོ་7000་4000་5000་འདི་ཚོ་ལ་སྤྱིར་བཏང་གི་སྒོར་མོ་800་900་དེ་འདྲ་བཙོང་ཡ་ཡིན། ཨ་ནི་ཟི་ག་ཕེ་ད་ཡ་མེད་ན་ངས་འདི་བྱེད་པ་བསམ་སོང་ར། རྣམ་པ་ཚོ་ལ་ཏག་སེ་དེ་ཏག་སེ་ཕ་ལ་སི་ཞུ་བྱས་ར། ཇུ་ཏོ་གཉིས་ཉར་མི་ལྔ་ལ་ཏག་སེ་ཞུ་སྒོར་མོ་500་500་བྱས། མི་གཅིག་ལ་ཇུ་ཏོ་གཉིས་རག་གི་རེད་བ། ཨོ་མི་ལྔ་ལ་ཏག་སེ་ཕ་ལ་སི་ཞུ་ན་མི་གཅིག་གིས་ཁྱེར་འགྲོ་ར། ཨོ་དེ་འདྲ་ངས་བྱེད་ན་བསམ་བྱུང་། སྔོན་མ་ང་ཚོ་རྡ་རམ་ས་ལ་དེ་འདྲ་བྱས་ཡོད་རེད་བ། འདི་གི་ཆུ་འདི་ངས་དེ་བྱེད་པ་བསམ་བྱུང་། ཇུ་ཏོ་གཉིས་ལ་སྒོར་མོ་500་500་བྱས་ན། ཁོ་མི་གཅིག་ལ་ཇོ་ཏི་གཉིས་རག་རུ་ར་སྒོར་མོ་500་ལ་ཁེ་པོ་ཤོར་བ། འོ་འདི། འདི་མེད་ན་ཉོ་ཡ་ཡིན་པ་ནས་སྒོར་མོ་700 800་འདི་སོང་ཡིན། འོ་དེ་འདྲས། གཟིགས་ག་ཕེབས་ཤོག་ད་འདི་ང་ཚོ་ཀེམ་གཉིས་པ་སྦེལ་ཀོབ་གཞིས་ཆགས་ད་ཡང་ས་ཆ་གཞན་དག་ལ་ཡོད་མ་རེད་ད། སྦེལ་ཀོབ་གཞིས་ཆགས། ཀེམ་གཉིས་པའི་མཚོ་བཞོ་བ་ང་རང་ཚོ་དེ་དང་ག་དུས་ནས་ཉ་སྦྱིན་པ་བཏང་ག་སླེབས་ཡོད་པ། འདི་ཁ་ཐུག་ད་རུ་ཁྱིའི་སྨན་ཁང་ཆོད་རེད། སྨན་ཁང་འདི་ཁ་ཐུག་དེ་ལ་ཡ་ནི་ཇ་དང་འདི་འདྲ་བཙོང་ས་ཆོད་རེད་ཁོ་རང་། འོ་དེ་སྒང་ལ་ཡོད་རེད་ཞུ་ཡ། རྣམ་ཚོ་ཡར་ཕེབས་དང་། འདི་གཟིགས་ཤོག་རྣམ་པ་ཚོ་གིས་གཟིགས། ཨ་ནི་ཁྱེད་རང་ཚོ་འདོད་མེད་བྱས་ནས་ག་འདྲས་གདམ་དགོས་དེ་སུ་སུ་གི་འདོད་པས་གདམ་ཡ་རེད་བ། འདི་ཕེབས་ན་དར་བ། ངས་གོང་ཚད་སྤར་བའི་དེ་ལ་ཁྱེད་རང་ཚོ་ལ་སྐད་བཤད་ཡིན་ཇུ་དེ་ལ་སྤར་བས། འོ་འདུག་ཞུ་ཡ། ལགས་སོ། མགྱོགས་སུ་ཕེབས་མ་དེ་ཡང་རྫོགས་འགྲོ་ན་ཚར་བ་རེད་བ། འོ་འདི་ཞུ་ཡ། ད་འདི་ངས་སྤྱི་བཏང་ག་རེ་འདི་སྟོན་དགོས་དེ་ཉམ་ཐག་ཆོག་ལ་འདི་སྟོན་པ་ཡིན། ཉམ་ཐག་པེ་ཤ་སྤྲད་མ་ཐུབ་དེ་འདྲ་ཡ་ར་དེ་ཚོ་ཡང་ཏེས་གོན་ཡ། མི་གི་ལས་གཅིག་ཡང་དེ་གོན་ཡོད་དེ་ཚང་མ་ཡང་ཏེས། མཁས་པོ་བྱས་ན་ཁོ་རང་ཚོ་ཕན་ཞིག་ཐོགས་རེད་བ། འོ་འདི་བསམ་ཤེས་དྲན་ཞིག་རེད་བ། འོ་འདི་ཐོག་ལ་ཡིན་ཞུ་ཡ། མགྱོགས་པོ་ཕེབས་ཤོག་ད་ག་རང་ཡིན། འོ་འདི་བི་ཌིའོ་ཆུང་ཆུང་བརྒྱབ་ན་ཡོད་རྣམ་པ་ཚོ་གཟིགས་ཨ། ལགས་སོ། སྔ་དྲོ་བདེ་ལེགས་གྲོགས་པོ་རྣམ་པ་ཚོ་ཚང་མ། ད་རེས་ངས་དེ་ལས་ཀེམ་གཉིས་པ་མཚོ་ལ་འདུག་སླེབས་བསྡད་པ། དེ་ཡང་ད་ཁྱིམ་སྨན་ཁང་ཡོད་ས་ཞུ་བ་འདི་ཕྲན་ལ་ཟ་ཁང་ལ་ཞུ་བ་དེ་སྐེ་རམ་རྒྱག་ས་དེ་འདྲ། འོ་དེ་སླེབས་བསྡད་པ་དེ་ལ་ངས་ཇུ་ཏ་མང་པོ་སྟོན་ཞུ་ཡོད། རྣམ་པ་ཚོ་དགོངས་ཡོད་པས་ན་ཇུ་ཏ་བྷྲན་རྐྱང་རྐྱང་རེད། ཕྱུགས་སུ་མ་ཞིག་གོན་ཡོད་མ་རེད་ཁ་ཤས། འོ་འདི་ཚོ་ཡང་ཨེར་ཆེ་ཆུང་དང་ནའི་ཀི་དང་སྣ་མིན་སྣ་ཚོགས་ཡོད། གཟིགས་ག་ཕེབས་ན་ཨ་ནི་གོང་དེ་ལེན་ལབ་ཆོག་རེད། འདི་ཇུ་ཏ་མང་པོ་ཆོད་དང་རྣམ་པ་ཚོ་གཟིགས་མཁན་ཡོད་མ་རེད། ད་ལྟ་ངས་ཇུ་ཏ་དེ་སྟོན་ན་གོ། ངས་ད་ལྟ་བཤད་པ་རྒྱབ་བྱས་ཡོད། ཁྱེད་རང་ཚོ་ཇུ་ཏ་དེ་ག་འདྲ་ཡིན་མེད། ཇུ་ཏ་ཚང་མ་གཟིགས་ན་ཉོ་ངེས་ན་མགྱོགས་པོ་ཕེབས་ཤོག་མ་དེ་ཡང་ཅིག་རྒྱ་གར་དང་དེ་འདྲའི་པུ་ར་ཧབ་ཏོ་ཤོག་གུར་ད། འོ་ལགས་སོ། ཨ་ནི་གོང་ཁེ་པོ་ཡིན། ཏིས་ཏིས་གོན་ཡོད་རེད་མ་གཏོགས་ཞེ་དྲག་གོན་ཡོད་མ་རེད། ཁྱེད་རང་གཟིགས་ན་ད་ཡག་གི་རེད། ནམ་བར་བདུན་པ་དེ་བརྒྱད་པ་རེད་ཞུ་ཡ་ཡིན། འོ་འདུག་ཞུ་ཡ་ཡིན་རྣམ་པ་ཚོ། དེ་ཇུ་ཏ་དོ་ཡོད་ད་ཇུ་ཏ་དེ་ལྟ་ད་རོ། འོ་འདུག་ཨ་ཡ། ད་ཡང་མ་ཇུ་ཏ་དེ་ཇུ་ཏ་གཉིས་གཉིས་བྱེད་ར་བ་ཕ་ལ་སི་ཡོད་ཡ་རེད། ཕ་ལ་སི་ནི་འོ། ད་ལྟ་ཤོད་མ་དེ་ཡང་རྗེས་ལ་པུ་ར་རྫོགས་སོང་ང་ཧ་མོ་ད། ཨོ་ཁེ་ཡ་ཡ། ཡ་ད་མོག་མོག་ཟས་ཡིན་གྲོད་ཁོག་ཡག་པོ་རྒྱགས་སོང་ད། དེ་གྲོགས་པོའི་བཀའ་དྲིན་གྱིས་ད་དེ་ལས། ད་ཇུ་ཏ་ནི་ཕ་གིར་བཙོང་བཞག་ཡོད་ད་ཚ་རྐང་གཉིས་མ་ཞིག་དྲན་མ་སོང་ད་ད་འདུག་བསྡད་དེ་ཡོད། འོ་འདུག་ཟིན་ཞུ་ཡ། འོ་ལགས་སོ། མི་ཚང་རེད་འདུག་ཨ། མི་ཚང་རེ་རེ་ནང་ལ་དཀོན་མཆོག་གསུམ་གཅིག་ད་ག་ཟེར་འདུག་ཨ། ད་གཉིས་གསུམ་བཞི་ལ་ཡིན་འདུག་ད་དཀོན་མཆོག་གསུམ། ཨོ་ཀེམ་ཞོ་མོག་མོག་ཟ་ལེན་པ་འོ་འདུག་སེ་རེད། འོ་འདུག་སེ། ང་རའི་གྲོགས་པོ་ཡོད་ན་མེད་ན་ཁོ་རང་དེ་ད་རེས་ཕེབས་ཡོད་རེད། ཁོ་རང་སུ་སུ་རྒྱག་པ་ད། བེ་ཏྲ་པུ་ཁྲིད་ནས་རེད་མ་རེད། འོ་འདུག་སེ་ལ། ཁྱོད་རྡ་རམ་སའི་གྲོགས་པོ་ཅིག་བེ་ཏྲ་པུ་ར་ཞེ་དྲག་པོ་ཁྲིད་འགྲོ་གི་པ་དེ་མ་རེད། མ་རེད་མ་རེད་མ་རེད། འདི་གཞན་པ་རེད། ཁོ་གི་གཟུགས་པོ་རིང་ཟིག་འདུག་རིང་ཟིག་ར་འདི་གཞན་པ་རེད། ཨ་མ་ཁོ་གི་ཨིན་འདྲའི་གྲོགས་པོ་འདི་རེད། འདི་ད་ཨིན་འདྲའི་ད་གྲོགས་པོ་མ་རེད།